དེ་རིང་དཔལ་ལྡན་བཀའ་ཤག་ལྷན་རྒྱས་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་བཟོད་གསོལ་ཞུ་ཡ་ཡིན། དེར་དུས་ཚོད་ཀྱི་ཐོག་ནས་ཏོག་ཙམ་དེ་འདྲ་བྱུང་སོང་། ཡིན་ན་ཡང་ད་ལྟ་གྲོས་ཚོགས་ཀྱི་རྩ་འབོར་2/3ལང་གི་མི་འདུག་དེ་ནི་དེ་འདྲའི་ཐོག་ནས་ད་དེ་ལོངས་པ་དང་སྙན་སེང་ཞུ་ཡ་ཡིན། ད་ལྟ་གྲོས་ཚོགས་ཚོགས་ཐུབ་ཡ་མི་འདུག་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་ཀྱི་བང་ཆེན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། སྤྱི་ལོ་2022སྤྱི་ཟླ་9པའི་ཚེས་10རེས་གཟའ་སྤེན་པའི་ཉིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བཞི་པའི་སྔ་དྲོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་གཉིས་པའི་ག་པ་གཞིར་བཟུང་། བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་ཁྲིམས་གཅོད་ཀྱི་གྲོས་འཆར་ཐོག་གྲོས་ཚོགས་ནང་གྲོས་གླེང་སྐབས། སྤྱི་འཐུས་འགའ་ཞིག་གིས། གྲོས་ཆོད་ཡིག་ཆ་ཨང་39པ་དེ་ད་དུང་གྲོས་ཚོགས་སུ་ལྷག་ཡོད་པ་དང་། ད་ལྟའི་ཆར་ཁྲིམས་ཞིབ་པ་རྣམས་ནི་འཕོ་འགྱུར་བཏང་ཟིན་ན་ཡང་བཙན་འཛུལ་བྱས་ནས་སྡོད་ཡོད་རབས་དང་། ཡང་སྤྱི་འཐུས་ཁ་ཤས་ཀྱིས་ཡིག་ཆ་ཨང་39པ་གསོན་གནས་ཡིན་ཟེར་ནས་མུ་མཐུད་ནས་གླེང་སློང་བྱས་ན་གྲོས་ཚོགས་ནས་ཕྱིར་ཐོན་གྱི་ཡིན་ཞེས་བརྗོད་ནས། མཐར་སྤྱི་འཐུས་13གྲོས་ཚོགས་ནས་ཕྱིར་ཐོན་ཡོད་པ་དང་། གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་2/3མ་ཚང་བའི་དབང་གིས། ཉིན་དེར་གྲོས་ཚོགས་མུ་མཐུད་ནས་ཚོགས་མ་ཐུབ་པར་ཕྱི་ཚེས་12རེས་གཟའ་ཟླ་བར་འཚོགས་རྒྱུ་གཏན་འཁེལ་ཡང་། དེ་རིང་ཚེས་12ཉིན་གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་2/3མ་ཚང་བའི་རྐྱེན་གྱིས་གྲོས་ཚོགས་ཚོགས་ཐུབ་མ་སོང་། སྐབས་དེར་བོད་མི་མང་སྤྱི་འཐུས་དཀོན་མཆོག་ཡར་འཕེལ་དང་ཟླ་བ་ཕུན་སྐྱིད་གཉིས་ལ་དེ་རིང་གི་གནས་སྟངས་ཐོག་ལ་དྲི་བ་ཁག་ཅིག་དྲིས་པས། ཁོང་རྣམས་ཀྱིས་ལན་འདི་ལྟར་བསྐྱོན་གནང་སོང་། གྲོས་ཚོགས་ཚོགས་མ་ཐུབ་པའི་ཅིག་རྒྱུ་རྐྱེན་གཙོ་བོ་ག་ལ་ཐུག་བསྡད་པ་རེད། ཚོགས་ཐུབ་པའི་གི་འབད་བརྩོན་འདྲ་ག་རེ་ཞུ་བ་རེད། རྣམ་པ་ཚོ་ནས། ད་དེ་རིང་གཅིག་པོ་མ་རེད། གཟའ་སྤེན་པ་གི་ཨ་ནི་གྲོས་ཚོགས་དང་པོ་སྐབས་སུ་ནི་ཨ་ནི་ང་ཚོ་བཅའ་ཁྲིམས་ལེའུ་63པའི་གི་ནང་གསེས་ག་པ་གི་ཐོག་ལ་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འོས་ཆོས་སྒང་ལ་སླེབས་འོང་དུས་ཙམ་པ་ཨ་ནི་སྤྱི་འཐུས་ཁག་ཅིག་གིས་ཨ་ནི་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ད་སྔོན་མ་གྲོས་ཚོགས་གོང་མའི་གོང་མ་སྐབས་སུ་ད་སྐབས་16སྐབས་སུ་བྱུང་བའི་གི་ཡིག་ཆ་ཨང་39གི་གནད་དོན་སྒང་ལ་བཤད་དུས་ཙམ་པ་ཨ་ནི་སྤྱི་འཐུས་ཁག་ཅིག་མར་ཕྱིར་འགྲོ། ཨ་ནི་ཡང་བསྐྱར་ཡང་ནི་དགོང་རྒྱ་ལ་ཚོགས་ཡ་གི་ཅིག་ཐབས་ཤེས་བཏང་དུས་ཙམ་པ་ཕེབས་མ་ཐུབ། ཨ་ནི་ད་རང་ཞུ་ཨ་ནི་དེ་གཟའ་ཉི་མ་ཆགས། ཨ་ནི་དེ་རིང་གཟའ་ཟླ་བ་ལ་ཡང་བསྐྱར་ཚོགས་ཡ་གི་ཐབས་ཤེས་བཏང་དུས་ཙམ་པ་ཨ་ནི་ཅིག་དབུས་གཙང་གི་སྤྱི་འཐུས་10རེད། ཨ་ནི་མདོ་སྨད་ཀྱི་དབུས་གཙང་གི་སྤྱི་འཐུས་བརྒྱད་བྱས། མདོ་སྨད་ཀྱི་སྤྱི་འཐུས་10། ཡུ་རོབ་ཀྱི་སྤྱི་འཐུས་གཅིག་ད་དེ་ཚོགས་ཁང་ནང་ལ་ཨ་ནི་བཀའ་ཤག་དང་ཨ་ནི་དེ་གི་ལྷག་མ་གི་སྤྱི་འཐུས་ཚང་མ་ཚང་སྡོད་ནས་ཨ་ནི་ཐེངས་མ་མང་པོ་གི་ཞོགས་ཀས་ནས་ད་ལྟ་བར་ཐབས་ཤེས་བཏང་དེ་རེད། ཨ་ནི་ཁྱོན་ནས་ཡར་ཕེབས་མ་ཐུབ་ནས་ཨ་ནི་ཁོ་རང་ཚོ་ཕེབས་མ་ཐུབ་ཡ་གི་ཆ་རྐྱེན་དེ་ག་རེ་བཞག་འདུག་ལབ་ན། ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཅིག་ཡིག་ཆ་ཨང་39དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འབྲེལ་བའི་གི་ཐོག་ནས་ཨ་ནི་བཀའ་མོལ་ཁྱོན་ནས་གནང་གི་མེད་ལ་ཁས་ལེན་བྱས་ན་ཡར་ཡོང་གི་ཡིན། དེ་ང་ཚོ་གིས་ཁས་ལེན་བྱེད་ཐུབ་པའི་རྩ་བ་ནས་ནི་ཡོད་མ་རེད། བཅའ་ཁྲིམས་ལེའུ་12ནང་ལ་ཨ་ནི་ཅིག་བོད་མི་ཚང་མ་ལ་སྨྲ་བརྗོད་རང་དབང་སྤྲད་བཞག་ཡོད་རེད། སྨྲ་བརྗོད་རང་དབང་སྤྲད་བཞག་ཡོད་དུས་ཙམ་པ་སྤྱི་འཐུས་ཚོ་ཡང་ཨ་ནི་བོད་མི་གི་ཁོངས་སུ་གཏོགས་ཀྱི་ཡོད་ཙང་དམངས་གཙོ་ལོངས་སུ་སྤྱོད་མཁན་ཅིག་ཡིན་ཙང་སྨྲ་བརྗོད་རང་དབང་དེ་བཀག་ན་རྩ་བ་ནས་ནི་འགྲིག་མ་རེད། གྲོས་ཚོགས་བཅའ་ཁྲིམས་ཀྱིས་བསྐོས་པའི་གི་བསྐོས་དབང་ཅིག་ཡིན་ཏེ་དེ་འདྲ་སོང་ཙང་ཁོང་རྣམ་པ་གི་དགོས་དོན་དེ་ང་ཚོ་གིས་ཁས་ལེན་མ་ཐུབ། ཨ་ནི་ཁོང་རྣམ་པ་ཚོ་ཡར་ཕེབས་མ་ཐུབ་ནས་ད་ད་རེས་ཉི་མ་གཅིག་གང་ཚང་འཕྲོ་བརླག་འགྲོ། ད་ད་ལྟ་ཚོགས་ཐུབ་ཡ་གི་གནས་སྟངས་མི་འདུག་ཞུ་ཡ་ཡིན། ཞོགས་ཀས་ནས་ད་ལྟ་ཉིན་གུང་བར་དུ་རྣམ་པ་ཚོས་ནང་ལོགས་ལ་ཡ་བཞུགས་མོལ་ཚོགས་འདུ་ཚོགས་ཡིན་ན་ག་ནས་གྲོས་བསྡུར་བྱས་ཡིན་ན་ག་ནས། དེ་ང་ཚོ་སྤྱི་འཐུས་ནང་ལ་བཞུགས་མོལ་ཚོགས་འདུ་ཚོགས་ཡ་གི་ཅིག་གནས་སྟངས་བྱུང་མ་སོང་། ཡིན་ནའི་ད་ཚོགས་གཙོ་སྦྲེལ་པོ་ཚ་ལ་ནི་ཕྱོགས་ཚང་མ་གི་ཅིག་ནི་སྐུ་ཚབ་བཅར་ནས་ཨ་ནི་ཐབས་ཤེས་རིམ་པ་མང་པོ་བྱས་པ་རེད། ཡིན་ནའི་གང་ཡང་བྱུང་མ་སོང་ཞུ་ཡ་ཡིན། འོན་ཏེ་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཕྱོགས་གཅིག་ནས་བཤད་ན་ད་དགྲ་དགའ་གནས་འདུག་ལ་ཆགས་ཀྱི་འདུག་དེ་རེད་ད། ད་དེ་ཐོག་ལ་དགོངས་འཆར་ག་འདྲ་ཡོད། དེ་ད་ལྟ་ཏིས་གཅིག་གི་བཟང་ཅིག་ལ་ད་ལྟ་ང་ཚོ་ལས་བསྡོམས་ཀྱི་གྲོས་ཚོགས་ཆགས་བསྡད་ཡོད་རེད། ལས་བསྡོམས་ཀྱི་གྲོས་ཚོགས་མིན་སྤྱི་ཟླ་3པ་ནས་སྔོན་རྩིས་གྲོས་ཚོགས་འདྲ་བོ་ཅིག་ཆགས་འདུག་པ་ཡིན་ན་ད་རེས་ནང་བཞིན་གྱི་གནས་སྟངས་ཆགས་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་ཁུངས་མ་ལག་དང་བཅས་པ་སྒོ་རྒྱག་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ཚོགས་དགོས་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ཡ་ཡོད་ན་གྲོས་ཚོགས་ནང་ལ་བཤད་དགོས་རེད་མི་ཤེས། གྲོས་ཚོགས་ཕྱི་ལོགས་བཏོན་བསྡད་བསྡད་ན་ཨ་ནི་སྐད་བྱེད་ཡ་གང་ཡང་མི་འདུག་ང་ཚོ་ཚང་མ་ལ། ང་ཚོ་ད་ཞོགས་ཀས་ནས་ད་ལྟ་བར་དུ་ད་ཅིག་གྲོས་ཚོགས་ཚོགས་ཐུབ་རོགས་བྱས་ན་བསམ་ནས་བར་དུ་ཞོགས་ཀས་ནས་ད་ལྟ་བར་དུ་སྒུག་པ་ཡིན། ད་ད་ལྟ་ཡིན་ན་གནས་སྟངས་མི་འདུག་ཞུ་ཡ་ཡིན། ཁོང་ལ་ད་ལྟ་དེ་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཅིག་ད་ཅིག་ཁམས་ཤུ་ཡིག་ཆ་39པ་ཐུག་འདུག་རྣམ་པ་ཚོའི་ངོས་ནས་ཡང་ཡིག་ཆ་39པ་དེ་ཅིག་གཙང་མ་ཆགས་སྲིད་པ་ཚོ་ངོས་འཛིན་ཞུ་གི་ཡོད་ན་ངོས་འཛིན། ད་ཡིག་ཆ་ཨང་39པ་དེ་གྲོས་ཚོགས་ནང་བླངས་ཆོག་གི་མེད་ལབ་ཡ་དེ་ད་གནད་འགག་ལོགས་ཀ་ཅིག་རེད། ཡིག་ཆ་ཨང་39པ་སྒང་ལ་འཕྲིན་བཅར་དང་འཕྲིན་ཡིག་གྲོས་ཆོད་གང་ཡང་འཁེལ་ཡོད་མ་རེད། ད་རིང་གྲོས་ཚོགས་ནང་བླངས་མི་ཆོག་ལབ་པ་དང་དེ་རྦད་དེ་ཚབས་ཆེན་ཆགས་རེད་མི་ཤེས། གལ་སྲིད་ཡིག་ཆ་ཨང་39པ་གི་ང་ཚོ་གྲོས་ཆོད་གྲོས་འཆར་དང་དེ་སྒང་ལ་ནུས་མེད་བཏང་ཡ་དང་ཡང་མིན་ན་དེ་རྒྱབ་གཉེར་བྱེད་ཡ་གི་གྲོས་ཆོད་ཅིག་འཁེལ་འོང་ཡོད་ན་ཕྱི་ལོགས་ཐོན་ན་མ་འགྲིག་ཡ་ཡོད་མ་རེད། བསམ་ཚུལ་གཉིས་ཡོད་པ་དང་གཙང་མར་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ཐེངས་སྔོན་ལ་ཡང་རྣམ་ཚོ་ད་ལྟ་ཅིག་སྤྱི་འཐུས་ཚང་མ་ལོག་གི་ད་མཚན་བཀོད་ཀྱི་སྙན་ཐོའི་ཐོག་ནས་ག་ཚོད་གོང་ཕྱོགས་ལ་ཡང་དེ་འདྲའི་སྙན་ཞུ་ཕུལ་ཚར་བ་རེད། ཨ་ནི་གོང་ས་མཆོག་གིས་མར་བཀའ་སློབ་ཕེབས་པ་གཞིར་བཟུང་རྣམ་ཚོས་འདི་ནས་ཅིག་དམ་འབུལ་ཞུས་ཚར་བ་རེད། དེ་བྱས་དུས་ཙམ་པ་ད་ལྟ་ཡིག་ཆ་ཨང་39དེ་ད་དུང་གས་སོར་བཞག་རེད། ཡང་ག་རེ་ཁོ་ཅིག་ནུས་མེད་ཆགས་པ་ག་འདྲ་རེད་ད་དེ། སྤྱིར་བཏང་ཁྱེད་རྣམ་པ་ཚང་མ་གི་མཁྱེན་གྱི་ཡོད་རེད། རྒྱ་ཆེའི་མང་ཚོགས་ཀྱི་མཁྱེན་གྱི་ཡོད་རེད། ང་ཚོ་གྲོས་ཚོགས་ཚོགས་མ་ཐུབ། གཞུང་འགྲོ་མ་ཐུབ་ཀྱི་གནད་འགག་ཆེན་པོ་དེ་འདྲ་ཅིག་ལ་ཆགས་འོང་དུས་ཙམ་པ་སྐྱབས་མགོན་རིན་པོ་ང་ཚོ་ད་སྤྱི་འཐུས་ཚོ་གྲོས་མོལ་ང་ཚོ་ནང་མོལ་གྱི་ཚོགས་འདུ་ཚོགས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་ཞུ་ཕུལ་གྱི་རེད་ལབ་ནས་དེ་ཡང་དང་པོ་བསམ་ཚུལ་བཏོན་ནས་ང་ཡིན། ཨང་དང་པོ་བཏོན་ནས་དེ་བཏོན་ནས་མར་བཀའ་ཡ་ཅིག་ཀྱང་ཡར་སྙན་ཞུ་ཕུལ་བ་ཙམ་གྱིས་མ་ཡིན་པ། མར་བཀའ་ག་འདྲ་ཕེབས་པ་ཡིན་ན་ཤར་བསྐྱོད་བྱེད་དགོས་རེད་ཟེར། བཀའ་ལ་བཟང་ངན་ཡོད་མ་རེད་ལབ་ནས་ང་ཡིན། དེ་ནང་བཞིན་མར་བཀའ་ཕེབས་ར། བཀའ་ཕེབས་པ་ནང་བཞིན་ང་ཚོ་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་ཚར་རྗེས་ལ་སྔོན་རྩིས་གྲོས་ཚོགས་ཚོགས་པ་རེད། སྔོན་རྩིས་གྲོས་སྐབས་སུ་སྤྱི་འཐུས་མང་པོ་ཅིག་གིས་ཁ་གསལ་པོ་ག་རེ་བཟོས་ཡོད་རེད་ལབ་ན། ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་ཡིག་ལ་བརྟེན་ནས་ང་ཚོ་དམ་བཅའ་ཕུལ་བ་ཡིན་མི་སྲིད། ཡིག་ཆ་ཨང་39པ་ད་ལྟ་གྲོས་ཚོགས་ནང་ལྷག་བསྡད་ཡོད་རེད་ད། གྲོས་ཚོགས་ཀྱི་ད་སྲུང་བྱ་གཉིས་ཀྱི་རྩ་འབོར་གྱི་སྲུང་བྱ་གཉིས་ཀྱི་བཞག་བཞག་འཇོག་ཅིག་རེད། དེ་མེད་པ་བཟོ་ན་གྲོས་ཚོགས་ནང་ལ་བཟོ་དགོས་རེད། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཙམ་པ་ང་ཚོ་བཞུགས་མོལ་ཚོགས་འདུ་ཅིག་ཚོགས། དེ་སྒང་ལ་ང་ཚོ་བསམ་ཤེས་ཅིག་ཡག་པོ་ཅིག་བྱས་ན་ལས་ད་རེས་ཀྱི་མ་ཕེབས་འཇོག་སྤྱི་འཐུས་ཚོ་བཞུགས་མོལ་ཚོགས་འདུ་སྐབས་དེ་དུས་བཞུགས་མོལ་ཚོགས་འདུ་ཕེབས་ཡོད་མ་རེད་ཞུ་ཡ་ཡིན། དེ་ང་ཚོ་གསར་འགོད་པ་ཚོ་ལ་དུས་ཚོད་གནང་ཐུགས་རྗེ་ཆེ། སྐུ་ངོ་ད་ད་ལྟའི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་ཅིག་གསུང་རོགས་ཞུ། ད་ད་ལྟའི་གནས་སྟངས་དེ་གང་ལྟར་ང་ཚོ་ད་གྲོས་ཚོགས་ཡར་བསྐྱར་དུ་ཚོགས་ཐུབ་ཀྱི་ཡོད་མ་རེད། ད་ཚོགས་མ་ཐུབ་པའི་གནས་སྟངས་ག་རེ་ཆགས་རེད་ཟེར་ན། ཁ་སང་ང་ཚོ་ད་གྲོས་ཚོགས་སྦུག་ལ་ནི་ད་ད་ལྟ་བར་དུ་ཐག་གཅོད་ཟིན་པ། ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡ་ཁྲིམས་འགལ་དང་བཙན་འཛུལ་པ་དང་དེ་ལབ་པའི་རྐྱེན་གྱིས། སྔོན་མ་ང་ཚོ་འདིའི་ཐོག་ལ་བཤད་ཡ་མེད་པ་དང་ང་ཚོ་དམ་བཅའ་ཕུལ་ཚང་མ་སྤྱི་འཐུས་ཆགས་བྱས་ང་ཚོ་ལེའུ་གཅིག་རྫོགས་ཚར་བ་རེད། བྱས་ཙང་ད་ང་ཚོ་ལས་ཀ་འགྲོ་བཅུག་གི་ཡོད་མ་རེད། ཡ་གི་ལ་ཁོང་ཚོ་ལ་སྐྱོན་བརྗོད་བྱས་ནས་འདི་རེད། ད་ཡ་གི་ལ་འགྲོ་མ་བཅུག་ནས་ཕྱི་ལ་མར་ཐོན་བྱས་ང་ཚོ་བཞུགས་མོལ་ཚོགས་འདུ་རུ་བྱས་བྱས་ང་རང་ཚོ་ནང་ལོགས་ཀྱི་ད་འགལ་ཟླ་ཡོད་པ་ཡིན་ནའི་རེད། མ་མཐུན་པ་ག་རེ་ཡིན་ནའི་དེ་བཞུགས་མོལ་ཚོགས་འདུ་རུ་བཙུགས་བྱས་ཅིག་བྱས་ལ་ཡ་འབད་བརྩོན་ཅིག་གནང་བ་རེད། འདི་ལས་ཕེབས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ཡང་ནང་ལོགས་ལ་ཡར་ཕྱིན་བྱས་ང་ཚོ་གྲོས་ཚོགས་ཚོགས་ཀྱི་ཁོར་ཡུག་དེ་མེད་པ་སོང་ཙང་ང་ཚོ་ཡར་བཅར་ཐུབ་ཡོད་མ་རེད། ལགས་སོ། ད་སྐུ་ངོ་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་དེ་ད་ང་ཚོས་བལྟས་པ་ནི་དགྲ་དགའ་གཉེན་སྡུག་རུ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་འགན་དེ་སུ་ལ་ཡོད་རེད། ད་སྤྱི་འཐུས་སུ་ལ་འགན་འཁྱེར་བ་རེད་ད། ད་དེ་སུ་ལ་ཡོད་མེད་དེ་རྒྱ་ཆེ་མི་མང་གིས་ཟེར་ཡ་རེད། གནད་དོན་འདི་གའི་ཚང་མ་ལོ་རྒྱ་ཆེ་མི་མང་མདུན་ལ་ཡོད་རེད་མ་གཏོགས་ཅིག་ངས་སྤྱི་འཐུས་འདིའི་འགན་འཁྱེར་མ་སོང་འདིའི་འགན་འཁྱེར་སོང་ཞེས་ངས་ཞུས་ནས་ལབ་ཡ་དག་གི་མ་རེད། འདི་ཞུ་ཡའི་འགན་དེ་ང་ལ་ཡོད་མ་རེད། ད་ལྟ་སྐུ་ངོ་ཚོགས་གཙོ་མཆོག་གིས་ད་ལྟ་མཐའ་མ་དེ་ལ་ཅིག་སྤྱི་འཐུས་གསར་འབོར་གྱི་གསུམ་ཆ་གཉིས་ཚང་བ་ཡིན་ན་གྲོས་ཚོགས་ཚོགས་ཡས་གསུང་གི་འདུག་འདི་ཚོགས་ཐུབ་ཡ་ལ་རྣམ་པ་ཚོ་ངོས་ནས་ཅིག་རེ་བ་དང་དགོངས་འཆར་འདྲ་བོ་ག་རེ་ཡོད། ད་དེ་ཚོགས་གཙོ་ཚོགས་གཞོན་གྱི་འགན་འཁྱེར་སྟངས་ལ་རག་ལས་པ་རེད། བཅའ་ཁྲིམས་དོན་ཚན་54འདིའི་ནང་ལ་ཡ་ག་རེ་ཡོད་རེད། འདི་གཞི་བཞག་ཐོག་ནས་ཚོགས་གཙོ་ཚོགས་གཞོན་གྱིས་ཡ་གི་ཚོགས་གཙོའི་ཐོག་ནས་ཡ་གི་གྲོས་ཚོགས་སྦུག་ལ་སྟངས་འཛིན་གནང་ཐུབ་པ་རེད་པས། འདི་དང་འགལ་བ་འདི་ལ་ཡ་རྒྱབ་སྐྱོར་ག་རེ་གནང་བ་རེད། གནད་འགག་དེ་ཐུག་བསྡད་ཡོད་རེད། དེ་ཚོའི་རིགས་དེ་ལ་དགོངས་པ་བཞེས་བྱས་ང་ཚོ་ལ་ཡ་ལམ་སྟོན་དང་མཉམ་དུ་ཁྲིད་ཡ་ཚོ་ལ་འབད་བརྩོན་བྱས་ན་ང་ཚོ་ཡར་བཅར་ཡ་དང་སྤྱི་པའི་ལས་ཀ་བྱེད་ཡ་ལ་དང་དུ་བླངས་ནས་དང་པོ་ནས་བྱེད་རྒྱུ་རེད་མ་གཏོགས་ཅིག་གིས་དེ་ལས་ཀ་བྱེད་ག་འགྲོ་གི་མེད་ཟེར་བྱས་ང་ཚོ་དང་པོ་ནས་ཞུས་ཡོད་མ་རེད། གནས་སྟངས་དེ་རེད། སྐུ་ངོ་ད་རྗེས་མ་ཚོགས་འདུ་དེ་ག་དུས་ཚོགས་ཡིན། གྲོས་ཚོགས་ག་དུས་ཚོགས་ཡིན་ད་ཚོད་དཔག་བྱེད་ཐུབ་ན། དེ་ང་ཁྱོན་ནས་རང་ཞུ་ཐུབ་མེད། ལས་རིམ་བང་སྒྲིག་གི་ནང་ལ་ང་མེད། ལགས་སོ། ཕན་ཚུན་གཉིས་ཆ་ལ། ད་ལྟ་དེ། བཞུགས་མོལ་ཚོགས་ཡ་ཐབས་ཤེས་གནང་བ། གཟའ་སྤེན་པ་ལ་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་ཡ་བྱེད་ཆེད་གཞུང་འབྲེལ་གྱི་གསལ་བསྒྲགས་གནང་བ་རེད། ཕེབས་ཡོད་མ་རེད། ང་ཚོ་ཁག་ཅིག་ནས། སྐུ་ངོ་མཐའ་མ་བཀའ་འདྲི་ཞུ་ཡ་ལ་ད་ཡིག་ཆ་ཨང་39པ་དེ་གྲོས་ཚོགས་ནང་ལ་ཡ་རྩ་བ་ནས་གླེང་མ་ཆོག་ཟེར་ནས་ཕྱོགས་གཉིས་ཀ་གི་མ་ལས་མོས་མཐུན་གྲོས་མོལ་དང་ཡང་མིན་ཐག་གཅོད་དེ་འདྲ་བྱས་ཡོད་ར་བྱས་མ་དེ་ཁ་གསལ་པོ་ཞིག་གསུངས་ཤིག་དང་། དེ་ད་ཡིག་ཆ་ཨང་39དང་འབྲེལ་བའི་ཐོག་ལ་ཡ་ང་ཚོ་འདིའི་རྐྱེན་པས་ཀྱི་གྲོས་ཚོགས་ཚུགས་མ་ཐུབ་ནས་དམ་བཅའ་ལེན་མ་ཐུབ་ནས་ཟླ་བ་4ལྷག་པ་རེད། འདིའི་གཞུག་ལ་ཡ་ང་ཚོ་དཀའ་ངལ་འདི་སེལ་མ་ཐུབ་སོང་ཙང་མཐའ་མ་མཚན་བཀོད་སྙན་ཞུ་ཕུལ་བྱས་འདིའི་གཞུག་ལ་ཡ་ང་ཚོ་གི་དེ་ད་ལྟའི་གི་ཚོགས་གཙོ་དེའི་སྐབས་དུ་ང་ཚོའི་སྐུ་ཚབ་བྱས་བྱས་རྒྱ་ཆེའི་མི་མང་ལ་རྣམ་པ་ཚོའི་མདུན་ལ་ཡ་ཉི་མ་ད་རིང་ནས་བཟུང་བྱས་ཡིག་ཆ་ཨང་39དང་རྙོག་གླེང་འདི་གས་ཚང་མ་ལ་ཡ་མི་མང་གིས་མ་གླེང་རོགས་ཞེས་ང་ཚོས་གླེང་གི་མེད་ཟེར་ལབ་ཚར་བ་རེད། དེ་གས་ཚང་མ་ལ་རྣམ་པ་ཚོའི་དྲན་པ་ལ་ཡོད་ཀྱི་རེད། ད་ག་ནང་བཞིན་འདི་ནས་ཡར་ཚུན་ཆད་ཡི་གེ་ནང་ལ་ང་ཚོ་གྲོས་ཆོད་བཞག་པ་རེད། འདི་གས་དེ་རྒྱ་ཆེ་མི་མང་མཁྱེན་བསྡད་པ་རེད། བྱས་ཙང་དེ་ཚོའི་ཐོག་ལ་བཀའ་མོལ་གནང་ས་ཞིག་ཁོ་ར་ཡོད་མ་རེད། དེ་ཡང་འདི་བྱས་ནས་འདི་ག་རེ་ཟེར་ན་ང་ཚོ་བོད་པའི་གཏམ་དཔེ་ཡོད་རེད། ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་ཟེར་དེ་རེད། བྱས་ཙང་འདི་ཚོའི་རིགས་ལ་ང་ཚོ་བྱས་བསྡད་ན་ང་ཚོ་ག་ཚོད་བར་དུ་འགྲོ་གི་རེད།